འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལ་ཐུགས་སྣང་གནང་མཁན་ཚང་མ་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་སློབ་ཚན་23པ། སློབ་ཚན་23པ་རེད། ཨ་ནི། 23औँ पाठ। अब तपाईँहरूलाई नि उच्चारण गर्नु साह्रो पर्नेहरूको अन्तमा पुग्दैछ र निराश नहुनुहोस्। र अगाडिको तिन चार पाठ चाहिँ तपाईँहरूले घरिघरि सुनेर त्यसरी भन्नु कोसिस गर्नुहोस्। अनि उच्चारण गर्नु साह्रो पर्नेहरू चाहिँ अब त्यसको अन्तमा पुग्दैछ। र तपाईँहरूले निरन्तर सिकिरहनुहोस्। एक महिनाभित्र तपाईँहरू निश्चय पढ्नु सक्ने हुन सक्नुहुन्छ। ད་གཏམ་བཟང་ཅིག་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ད་ལྟ་སོ་ན་ད་ལ་བཞུགས་མཁན། སོ་ན་ད་ཞུས་པ་ཡིན་ན། དར་ཇི་ལིང་ནས་ཀི་ལོ་མི་ཊར་14ས་ཆ་ལ་ཡོད་པའི་གྲོང་གསེབ་ཅིག་གི་མིང་རེད། དེ་ལ་ད་བོད་པའི་བུ་མོ་ཅིག་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སློབ་སྦྱོང་གནང་ག་ཕེབས་བྱས། ཉི་མ་བརྒྱད་ཀྱི་རྗེས་ལ་ད་བོད་ཡིག་ཀློག་གི་འདུག་ག་ལེ་ག་ལེ་བོད་ཡིག་ཀློག་གི་འདུག་ཉི་མ་བརྒྱད་ཀྱི་རྗེས་ལ། མོ་རང་བརྩོན་འགྲུས་ཆེན་པོ་ཞེ་དྲག་འདུག་མ་འོངས་པ་ལ་འཆར་གཞི་ཡང་འདུག་ད་སྤུ་གུ་ད་ལྟ་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ནང་ངས་མ་འོངས་པ་ལ་ག་རེ་བྱེད་ཡ་ཡིན་ཟེར་བཀའ་འདྲི་ཞུ་དུས་ཙམ་པ་ཕལ་ཆེ་བ་ལ་ལན་སྐྱོན་ཡ་མི་འདུག་ད་ད་ལྟ་ནས་འཆར་གཞི་ཅིག་བཟོས་བྱས། ང་འདི་ལ་དགའ་པོ་ཡོད། ང་འདི་སློབ་སྦྱོང་བྱེད་ཀྱི་ཡིན། ང་ཚོང་ལ་དགའ་པོ་ཡོད། ང་ཚོང་ལ་སློབ་སྦྱོང་བྱེད་ཀྱི་ཡིན། ང་རྩེད་མོ་ལ་དགའ་པོ་ཡོད། ང་ག་རེ་ཞུ་དགོས་རེད། རྩེད་མོའི་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གསུང་ཐུབ་མཁན་བོད་པའི་བུ་མོ་གཅིག་དང་། ཨ་ནི་བུ་གཅིག་མ་འོངས་པ་ལ་དགེ་རྒན་བྱེད་ཀྱི་ཡིན་དེ་འདྲ་གསུང་གི་འདུག་མ་འོངས་པའི་འཆར་གཞི་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན། ལོ་25ནས་65འི་བར་ལ། སོ་སོའི་མ་འོངས་པའི་མདུན་ལམ་བཟོ་ཡག་ཕ་མ་ལ་དྲིན་ལན་འཇལ་ཡག་སོ་སོ་མ་འོངས་པ་ལ་ཟ་ཡག་གི་དངུལ་བསགས་ཡག་དེ་ལས་ཀ་མང་པོ་ཞེ་དྲག་ཡོད། དེའི་གྲ་སྒྲིག་མ་གནང་པ་ཡིན་ན། ཨ་ནི་དེ་ཙམ་དུ་མ་ཟད་གལ་ཆེ་ཤོས་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡག་གི་ཡང་དགོངས་པ་བཞེས་དགོས་ཀྱི་ཡོད་རེད་པ། ཨ་ནི་ད་ཐུབ་ཀྱི་འདུག་སྦྱང་མཁན་གཅིག་གིས་ནི་ད་ལྟ་ངས་ཞུས་པ་ནང་བཞིན་ཉི་མ་བརྒྱད་ཀྱི་རྗེས་ལ་ད་བོད་ཡིག་ཀློག་གི་འདུག་ད་ཁ་ཤས་ནི་འཛིན་གྲྭ་བདུན་པ་ཡིན་ཟེར་གྱི་འདུག་དྲུག་པ་ཡིན་ཟེར་གྱི་འདུག་བོད་ཡིག་ཀློག་ཡག་ལ་དཀའ་ངལ་འཕྲད་ཀྱི་འདུག་ཕ་མ་ཚོས་ཐུགས་སྣང་གནང་དགོས་ཀྱི་འདུག་ད་ཕ་མ་ཚོས། གལ་སྲིད་ཤེས་ཀྱི་མེད་པ་ཡིན་ན་སོ་སོའི་སྤུ་གུའི་སྐྱོན་ཡིན་དང་། སློབ་གྲྭ་ལ་སློབ་ཁྲིད་བྱེད་སྟངས་ཀྱི་སྐོར་ལ་ཅིག་ནོར་འཁྲུལ་བྱུང་བ་ཡིན་ན། ཨ་ནི་སློབ་གྲྭའི་སྐྱོན་ཡིན་ན་གང་ལྟར་མང་ལྟར་ཕ་མ་ཚོས་དོ་སྣང་མ་གནང་པ་ཡིན་ན། སྤུ་གུ་སྐྱེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། སྤུ་གུ་མདུན་ལམ་བཟོ་དགོས་ཀྱི་ཡོད་རེད། སྤུ་གུ་ཚོ་དེབ་ཀློག་ཡག་གོམས་གཤིས་བཟོ་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་མི་སྲིད་གལ་ཆེན་པོ་རེད། ད། यसरी अब उच्चारण गर्नु अलिकति साह्रो परेर जान्छ। विशेष गरी यही नै नेपाली बोल्ने र अङ्ग्रेजी बोल्नेलाई यो उच्चारण गर्नु अलिकति साह्रो परेर जान्छ। सो अब क ན་རོ་ཀོ་ད། ཀ། ན། ཀ། ན་རོ་ཀོ། ད། भन्दाखेरि चाहिँ फ्रेन्च र जर्मनमा चाहिँ उमलट भन्छ, लेख्दाखेरि यसरी लेख्छ। Ö, umlaut Ö. So I will go for whatever the letter in front is, plus O U E, Ö. OUE། ཨོས། སོ། ཀ། ན་རོ། ཀོ། ད། Actually, it should be ཀོད། But we read it as ཀ་ན་རོ་ཀོ་ད་ཀོས། ཨོས། ཀ་ན་རོ་ཀོ་ད་ཀོས། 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 Likewise, ཁ་ན་རོ་ཁོ་ད། Aspirated. ཁོས། ཀོས། ཁོས། ཀ་ན་རོ་ཀོ་ད་ཀོས། ཁ་ན་རོ་ཁོ་ད་ཁོས། ཁ་ན་རོ་ཁོ་ད་ཁོས། ཁ་ར་བཏགས། We know ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ད་ཁྲོས། ཁྲོས། OUE། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ད་ཁྲོས། ཁྲོས། ཀ་ན་རོ་ཀོ་ད་ཀོས། ཁ་ན་རོ་ཁོ་ད་ཁོས། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ད་ཁྲོས། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ད་ཁྲོས། ག་ལ་བཏགས་གླ། ག་ལ་བཏགས་གླ། ལ་ན་རོ་ལོ་ད་གློས། ག་ལ་བཏགས་གླ། ལ་ན་རོ་ལོ་ད་གློས། ག་ལ་བཏགས་གླ། ལ་ན་རོ་ལོ་ད་གློས། ཀ་ན་རོ་ཀོ་ད་ཀོས། ཁ་ན་རོ་ཁོ་ད་ཁོས། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ད་ཁྲོས། ག་ལ་བཏགས་གླ། ལ་ན་རོ་ལོ་ད་གློས། ཀོས། ཁོས། ཁྲོས། གློས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོས། ཨོས། གྱོས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ད་གྱོས། ཀོས། ཁོས། ཁྲོས། གློས། གྱོས། ཆ་ན་རོ་ཆོ་ད་ཆོས། ཆ་ན་རོ་ཆོ་ད་ཆོས། ཆོས། होइन, ཆོས། सँगसँगै उच्चारण गर्ने। ཆོས། ཆ་ན་རོ་ཆོ་ད་ཆོས། ས་ཏ་བཏགས་སྟ། ཏ་ན་རོ་ཏོ་ད་ཏོས། ས་ཏ་བཏགས་སྟ། ཏ་ན་རོ་ཏོ་ད་ཏོས། ས་ཏ་བཏགས་སྟ། ཏ་ན་རོ་ཏོ་ད་ཏོས། ཐ་ན་རོ་ཐོ་ད་ཐོས། ཐ་ན་རོ་ཐོ་ད་ཐོས། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན། བོད་ཡིག་ཀློག་མཁྱེན་གྱི་ཡོད་ན་ཡང་། ཁྱེད་རང་ཚོས་ཐེངས་གཅིག་གཟིགས་པ་ཡིན་ན་ལའིཀ་ཨིཊ་གནང་རོགས་གནང་། ལའིཀ་ཨིཊ་གནང་པ་ཡིན་ན། ས་ཆ་ཁུག་ཀྱོག་དེ་འདྲ་ལ་བཞུགས་མཁན། དཔེ་ཆ་ཀློག་འདོད་ཡོད་མཁན་དེ་འདྲས་མང་པོ་ཡོད་རེད་པ། ཁོ་རང་ཚོ་ལ་ཁྱབ་འགྲོ་གི་རེད། यदि तपाईँले यो क्लासदेखिको केही फाइदा हुँदैछ भने तपाईँहरूले लाइक it गरिदिनुहोस्, ताकि ज्यादाभन्दा ज्यादा मान्छेले सिक्न सकोस् भन्ने अभिप्रेरणा लिएर लाइक it गरिदिनुहोस्। अनि comment, thank you, यस्तो के अब तपाईँलाई अलिकति छिटो पढाउँदो रहेछ भन्नु छ भने पनि लेखिदिनुहोस्। कसरी यो क्लासलाई सुधार्नु सकिन्छ, त्यसको विषयमा तपाईँहरूको विचार पनि लेखिदिनु भयो भने चाहिँ भविष्यमा यो क्लास अझै राम्रो भएर जान सक्छ। स་ད་ཏ་སྟ། ཏ་ན་རོ་ཏོ་ད་སྟོད། ཐ་ན་རོ་ཐོ་ད་ཐོད། Aspirated. ཐ། ཐ་ན་རོ་ཐོ་ད་ཐོད། ད་ན་རོ་དོ་ད་དོད། दोवै होइन, दोद। एकैचोटि उच्चारण गर्ने, दोद। द་ན་རོ་དོ་ད་དོད། द ན་རོ་དོ་ད་དོད། Now we know that letter Na is in the fourth column, and if you add superscript on any letter in the fourth column, it raises the tone. ས་ན་ཏ་སྣ། ས་ན་ཏ་སྣ། ན་ན་རོ་ནོ་ད་སྣོད། ས་ན་ཏ་སྣ། སྣ་ན་རོ་ནོ་ད་སྣོད། ས་ན་བཏགས་སྣ། ས་ན་བཏགས་སྣ། སྣ་ན་རོ་ནོ་ད་སྣོད། ཕ། ཕ་ན་རོ་ཕོ་ད་ཕོད། ཕོ་ཡེ་होइन। ཕ་ན་རོ་ཕོ་ད་ཕོད། ཕ་ན་རོ་ཕོ་ད་ཕོད། བ་ན་རོ་བོ་ད་བོད། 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 ཚ་ན་རོ་ཚོ་ས། ཨོ། ཚ་ན་རོ་ཚོ་ད་ཚོད། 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 ཆུ་ཚོད། ཆུ་ཚོད་དང་པོ། 1 o'clock. ཆུ་ཚོད་གཉིས་པ། 2 o'clock. ཆུ་ཚོད་གསུམ་པ། 3 o'clock. ཆུ་ཚོད། ཚོད། འ་ན་རོ་འོ་ད་འོད། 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 Light, ray, sun's ray, sunlight, འོད། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ད་ཕྲོད། यो भन्नु सक्नुको लागि धेरैपल्ट सुनेको हुनुपर्छ, धेरैपल्ट आफैले चेष्टा गरेको हुनुपर्छ। ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ད་ཕྲོད། ཡ་ན་རོ་ཡོ་ད་ཡོད། ཡོའི་होइन। ཡ་ན་རོ་ཡོ་ད་ཡོད། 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 It is first person auxiliary. To have, I have time, I have interest, I have a book, I have. And it is also, I am at the school, I am at the monastery, I am, we are, ARE, we are at the monastery. ང་ཚོ་དགོན་པ་ལ་ཡོད། I am at the monastery. ང་དགོན་པ་ལ་ཡོད། I have time. ང་ལ་དུས་ཚོད་ཡོད། I have interest. ང་ལ་དོ་སྣང་ཡོད། Auxiliary for first person to have. म घरमा छु। मेरोमा समय छ। मसित रुचि छ। छ, छु। म स्कुलमा छु। ཡོད། मेरोमा पैसा छ। ཡོད། ཟ་ལ་བཏགས། We know this is one of the exception. ཟ་ལ་བཏགས་ཟླ། ད་ན་རོ་དོ་ཟླ་ཟློས། ཟ་ལ་བཏགས་ཟླ། ད་ན་རོ་དོ་ཟླ་ཟློས། ས་ར་བཏགས་སྲ། ས་ར་བཏགས་སྲ། We know this is one of the exception. ས་ར་བཏགས་སྲ། ས་ན་རོ་སོ་ཟླ་སྲོས། If you listen to something many times, then you hear it distinctly. ཀ་ན་རོ་ཀོ་ཟླ་ཀོས། ཁ་ན་རོ་ཁོ་ཟླ་ཁོས། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ཟླ་ཁྲོས། ག་ལ་བཏགས་གླ། གླ་ན་རོ་གློ་ཟླ་གློས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ཟླ་གྱོས། ཆ་ན་རོ་ཆོ་ཟླ་ཆོས། ས་ཏ་བཏགས་སྟ། སྟ་ན་རོ་སྟོ་ཟླ་སྟོས། ཐ་ན་རོ་ཐོ་ཟླ་ཐོས། ད་ན་རོ་དོ་ཟླ་དོས། ས་ན་བཏགས་སྣ། སྣ་ན་རོ་སྣོ་ཟླ་སྣོས། ཕ་ན་རོ་ཕོ་ཟླ་ཕོས། བ་ན་རོ་བོ་ཟླ་བོས། ཚ་ན་རོ་ཚོ་ས་ཚོས། This will come up tomorrow. Basically, suffix ས and suffix ཟླ will have same rule if there is vowel ན་རོ། ཚ་ན་རོ་ཚོ་ས་ཚོས། འ་ན་རོ་འོ་ཟླ་འོས། ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ཟླ་ཕྲོས། ཡ་ན་རོ་ཡོ་ཟླ་ཡོས། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ཟླ་ཟློས། ས་ར་བཏགས་སྲ། ས་ན་རོ་སྲོ་ཟླ་སྲོས། ཚ་ན་རོ་ཚོ་ཟླ་ཚོས། ཀ་ན་རོ་ཀོ་ཟླ་ཀོས། ཁ་ན་རོ་ཁོ་ཟླ་ཁོས། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ཟླ་ཁྲོས། ག་ལ་བཏགས་གླ། གླ་ན་རོ་གློ་ཟླ་གློས། ག་ཡ་བཏགས་གྱ། གྱ་ན་རོ་གྱོ་ཟླ་གྱོས། ཆ་ན་རོ་ཆོ་ཟླ་ཆོས། ས་ཏ་བཏགས་སྟ། སྟ་ན་རོ་སྟོ་ཟླ་སྟོས། ས་ཏ་བཏགས་སྟ། སྟ་ན་རོ་སྟོ་ཟླ་སྟོས། ཐ་ན་རོ་ཐོ་ཟླ་ཐོས། ད་ན་རོ་དོ་ཟླ་དོས། ས་ན་བཏགས་སྣ། སྣ་ན་རོ་སྣོ་ཟླ་སྣོས། ཕ་ན་རོ་ཕོ་ཟླ་ཕོས། བ་ན་རོ་བོ་ཟླ་བོས། ཚ་ན་རོ་ཚོ་ས་ཚོས། འ་ན་རོ་འོ་ཟླ་འོས། ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ཟླ་ཕྲོས། ཡ་ན་རོ་ཡོ་ཟླ་ཡོས། ཟ་ལ་བཏགས་ཟླ། ཟླ་ན་རོ་ཟློ་ཟླ་ཟློས། ས་ར་བཏགས་སྲ། ས་ན་རོ་སྲོ་ཟླ་སྲོས། ཚ་ན་རོ་ཚོ་ཟླ་ཚོས། ཚོས། ཀོས། ཁོས། ཁྲོས། ཁྲོས། ལོས། གྱོས། ཆོས། ལྟོས། ཐོས། ཐོས། ཟློས། སྣོས། ཕོས། བོས། ཚོས། འོས། ཁྲོས། ཡོས། ཟློས། སོས། ཚོས། ཀོས། ཁོས། ཁྲོས། ལོས། གྱོས། ཆོས། ལྟོས། ཐོས། ཟློས། སྣོས། ཕོས། བོས། ཚོས། འོས། ཁྲོས། ཡོས། ཟློས། སོས། ཚོས། ཨ་ནི་དེ་འདྲ་བྱས་བྱས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་ཡོད་ན་ལའིཀ་གི་ཡིན་གཅིག་མིན་གཅིག་གནང་རོགས་གནང་། དེ་འདྲ་ལའིཀ་གི་གནང་པ་ཡིན་ན་ས་ཆ་ཁུག་ཀྱོག་དེ་འདྲས་ལ། ནང་པ་ཡིན་མཁན་ཚོ་དཔེ་ཆ་ཀློག་འདོད་ཡོད་པ་ཡིན་ནའི་སློབ་གྲྭ་ལ་འགྲོ་ཡ་གོ་སྐབས་མེད་པ་དེ་འདྲས་ལ་ཐུགས་ཕན་གསོས་ཀྱི་རེད་དགོངས་བྱས། ལའིཀ་གི་གནང་རོགས་གནང་རེ་འདུན་ཞུ་གི་ཡོད། ཨ་ནི་དེ་འདྲ་བྱས་བྱས་དེ་རིང་གི་སློབ་ཚན་དེ་མཚམས་བཞག་གི་ཡིན། यसरी आजको क्लास यहीँ समाप्त गर्दैछु। Thank you for watching my video. ལགས་སོ། ཐུགས་རྗེ་གནང་།